མི་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བ་མེ་ལོང་དགོས། རྣམ་པ་ལྷན་རྒྱས། ནམ་རྒྱུན་འཚོ་བའི་ནང་ཁྱེད་རང་ཚོས་མི་ཁ་ཤས་ཀྱིས་བྱ་སྤྱོད་ངན་པོ་དང་གཏམ་སྤྱོད་ངན་པོ་འདྲ་སྤེལ་བ་མཐོང་དུས་དངོས་གནས་རླུང་ཞེ་པོ་ཅིག་ལངས་གནང་གི་ཡོད་ཀྱི་རེད། ཡིན་ནའི་ལྷན་རྒྱས་ཚོ། སོ་སོ་རང་གི་གཟུགས་པོའི་སྒང་ལ་སྐྱོན་ག་རེ་ཡོད་མེད་ལྷན་རྒྱས་ཚོས་མཁྱེན་གྱི་ཡོད་ཀྱི་མ་རེད། མི་ལ་ལྟ་བའི་མིག་དགོས་ཀྱང་རང་ལ་ལྟ་བའི་མེ་ལོང་དགོས། ལྷན་རྒྱས་ཚོ། ཁྱེད་རང་ཚོའི་ནམ་རྒྱུན་འཚོ་བའི་ནང་ལ་ཡ། སེམས་རྩ་འཁོལ་པོའི་ཐོག་ནས་མི་ལ་ཁ་ཏ་བསླབ་བྱ་མང་པོ་གནང་གི་ཡོད་ཀྱི་རེད། ང་རའི་ད་ག་རང་ཡིན། ཡིན་ནའི། འཇིག་རྟེན་གྱི་གཏམ་དཔེ། མི་ལ་བཤད་གསུམ་བཤད་པ་ལ་རང་ལ་འཛུམ་གསུམ་འཛོམས་པ་དགོས་ཅེས་པ་རེད། མི་ལ་ལྟ་བའི་མིག་ཡོད་ཀྱང་། རང་ལ་ལྟ་བར་མེ་ལོང་དགོས། རང་གིས་རང་ལ་མ་བལྟས་ན་རང་སྐྱོན་རང་གིས་མཐོང་བ་དཀའ། ལྷན་རྒྱས་ཚོ། ཁྱེད་རང་ཚོས་ད་རེས་ང་ཚོའི་སྤྱི་ཚོགས་འཚོ་བའི་མེ་ལོང་དེ་གཅིག་གཟིགས་དང་། གཅིག་བྱས་ན་ཁྱེད་རང་གི་གཟུགས་བརྙན་དེ་མེ་ལོང་དེ་ནང་ནས་མཐོང་མདོག་ཁ་པོ་རེད། འོ་ཙི། ཅོ་རི་ཝང་ལགས་མ་རེད་པས། འོ་ཙི་ཨ་ཅག་ཉི་མ་ལགས་རེད་འདུག་འོ་ཙི་མ་མཇལ་རྒྱུན་རིང་། མ་མཇལ་རྒྱུན་རིང་མ་མཇལ་རྒྱུན་རིང་། རྒྱུན་རིང་པོ་བྱས་མ་འོ་ཙི། ཁྱེད་རང་བྲང་ཏོ་ཐེབས་པས། ཕྱི་མེད་ལ། ཞལ་རས་དང་དཀར་རྐྱང་ཆགས་བསྡད་འདུག་རེད་པས་ལ། འོ་ཙི་ཅོ་རི་ཝང་ལགས། ཁྱེད་རང་ག་རེ་གནང་པ་རེད། མིག་ཅིག་དང་ཞིབ་ཅིག་སྐྲག་གནང་འདུག་ག་ལ། ད་དེང་སང་ཡང་རྟག་པར་བག་རིལ་བཏང་བྱས་བཞུགས་ཡོད་མ་རེད་དང་། ཁ་ཁ་ཞུ་བག་རིལ་ཙམ་ཡོད་མ་རེད། ད་དེ་ཤག་ངས་རྩོམ་ཅིག་རྒྱབ་བྱས་བསྡད་ག་ཅིག་ད། ག་རེ། རྩོམ་སྐྱོན་གྱི་ཡོད་ལ། འོ་ཙི་ཨ་ད་ཡག་པོ་ཞེ་པོ་ཅིག་རེད། ག་རེ་སྐྱོན་གནང་གི་ཡོད། གཏམ་བརྗོད་ཐུང་གྲས། གཏམ་བརྗོད་ཐུང་གྲས་ལ། ནང་དོན་ག་རེ། ཨ་ཙི། ཨ་ཅག་ཉི་མ་ལགས་ཞུ་རྒྱུ། ཁྱེད་རང་གཟིགས་དང་། དེ་ཤག་ང་ཚོ་ལྷ་ས་འཕེལ་རྒྱས་ག་འདྲ་ཕྱིན་འདུག་ཡ། ཕོ་བྲང་དམར་མོའི་མདུན་ལ་རྒྱབ་ལ་ཁོར་ཡུག་ཡག་པོ་ག་འདྲ་མི་འདུག་དུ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 ། ཡིན་ནའི་མི་ཁག་ཅིག་གིས། འོ། ལུས་པོ་གང་བྱུང་མང་བྱུང་གཡུག་གད་སྙིགས་དེ་གང་བྱུང་མང་བྱུང་གཡུག་འོ། ལྷག་པར་དུ་སྐྱག་གཅིན་དེ་ག་ས་ག་ལ་བཏང་གི་རེད། ཞུས་ཙང་ཞུས་ཙང་། བྱས་ཙང་དེ་འདྲའི་ཐུག་དུས་ཚིག་པར་ཟེར་ང་ནི། ཐུག་ཁག་མི་འདུག་ཐུག་ཁག་མི་འདུག་བྱས་ཙང་ངས་ཞའོ་ཕིན་ནག་པོ་ཞིག་བཟོས་བྱས། དེ་ཚོ་ཡང་སློབ་གསོ་ཡག་པོ་རྒྱག་དགོས་བསམ་བསྡད་ཡོད། ཞའོ་ཕིན་བཟོས་བྱས་སློབ་གསོ་རྒྱབ་མཁན་ཡིན་ལ། འོ་ཙི། ཁྱེད་རང་ཚོའི་གཏམ་བརྗོད་ཐུང་གྲས་དེ་འདུག་སེ་འཁྲབ་པ་ད་ག་དངོས་གནས་མང་ཚོགས་སློབ་གསོ་ཞེ་པོ་ཅིག་ཐེབས་འདུག་ག་དེ་ཡང་ཚོགས་འདུ་རྒྱས་དགུ་འཁྲབ་ལས་ཡག་ག་དེ་ཟེར་དེ་ཟེར་དེ། ག་ཏོ། ཨ་ཙི་ད། སྲིད་གཞུང་གི་ཟམ་པ་ཡག་པོ་ད་ག་རང་བརྒྱབ་བཞག་ཡོད་ད། ད་དེའི་སྒང་ནས་མ་ཕྱིན་བྱས་ལག་བརྡང་བཏང་བྱས་སྒོར་གཞས་རྒྱག་དགོས་པའི་བཟོ་བྱས་དེ། དེ། མོ་ཊ་དེ་གའི་གང་ག་བཀག་དུང་དུང་མིག་ཙིར་ཙིར་ལྟ་ག་ཅིག་ལྟ། ཞུས་ཙང་ཞུས་ཙང་དངོས་གནས་རེད་ཤག་ཚིག་པ་ཞེ་པོ་ཟ་གི། དེ་འདྲ་མཐོང་ན་དངོས་གནས་ང་ཡི་ཚིག་པ་ཟ་ག་ན་ག་ཨ་ཙི་བབ་ཉན་ཡིན་པས། ལོ་ཕེབས་ཉན་པས། ལོ་ལོ་ལོ། ལོ་ག་ལེ་ཐད་ལ་ལོ། ག་ལེ་ཐད་ཨ། ལོ་ཁྱེད་རང་བཞུགས་དང་ཁྱེད་རང་བཞུགས་དང་ཁྱེད་རང་བཞུགས་ཁྱེད་རང་བཞུགས་ཨ་ཙི། ཨ་ཙི་ཁྱེད་རང་བཞུགས་དང་། འོ་ཙི་ཅོ་རི་ཝང་ལགས། བྱས་ཙང་ང་རང་ལས་ཡོན་ཏན་ར་ཏོག་ཙམ་ཡོད་རོགས་བྱས་ན། དངོས་གནས་ཁྱེད་རང་ནང་བཞིན་ཨ་ན་ད་ཞའོ་ཕིན་བཅུ་གྲངས་བྲིས་བྱས་དངོས་གནས་དེ་ཚོ་སློབ་གསོ་ཡག་པོ་རྒྱག་དགོས་ག་ན་ག་ད་གཟིགས་དང་ང་རང་ཚོ་གྲོང་ཁྱེར་ཞོགས་ཀས་དུ་འདུག་སེ་མར་ཡོང་དུས་གཙང་མ་ག་ཚད་འདུག་རྒྱན་རྒྱབ་མཁན་དེ་ཚོ་སྙིང་རྗེ་ཡ་རེ་སོང་ཨ། ག་རེ་གནང་ག་ཁོ་ཚོས་ཞོགས་ཀས་སྔ་མོ་ནས་ཡར་ལངས་རྒྱལ་སྤྱི་གཙང་ཏོག་ཏོ་བྱེད་ཀྱི་རེད། རེད་བ། ཡ་ཨེ་ཡོད་མ་རེད། མི་ཁ་ཅིག་གིས་ད་ག་ཚང་མའི་ཁར་གད་སྙིགས་གཡུག་ཚར་རེད། ང་ནི་ག་རེ་གནང་ག་དེ་ཚོ་ལ་ཚིག་པར་ཟ་གི་ང་རང་ལས་འོང་། ཚིག་པར་ཟ་གི། ཨ་ནི་སྡུག་ཅག་ཤུམ། དེ་ཡང་དེ་གད་སྙིགས་ད་ག་འགྱིག་ཤོག་ནང་བཞག་སོང་ཨ། འོ་དེ་ཅིག་ད་ཨ་ཙི་ང་ལས་དེ་འདྲ་མཐོང་མ་རག་ཁོ་ཅོག་ང་ནི་ཚིག་པས། ཚིག་པ་ཟ་གི། འོ་བྱས་ཙང་ག་རེ་གནང་ག་ཁོ། ག་རེ། འོ་ཙི། སྤོ་རྒྱུག་འགྲོ་བྱེད་ཀྱི་ད། འོ་ཙི། ཕོ་བའི་ད་ཅ་མ་སོང་། སྤོ་ག་ཡ་ཡོང་མེད་ཀྱི་ལ་གཉིས་གྲོགས་སུ་ལྟོས། ཡ་ཡ་སྤོ་ཡ་ཡ་ཁ་ཅིག་ཁ་ཅིག་ད་ག་ལྷན་རྒྱས་དགོངས་པ་མ་ཚོམ། ལྷན་རྒྱས་དགོངས་པ་མ་ཚོམ། ནམ་རྒྱུན་མོ་ཊ་ནང་བསྡད་མྱོང་ཡོད་མ་རེད། ད་ད་རེས་སྒུག་ཡུན་ཞེ་པོ་ཅིག་སྐྱོན་དང་ཅིག་གི་དགོངས་འགལ་མེད་དགོངས་འགལ་མེད། ཕུ་ཅོ་རི་ཝང་ལགས། སྐྱུག་པའི་དྲི་མི་ས་རེད་མི་འདུག་ག་རྐང་དྲིས་བསད་པ་ད་ཚོ་སེ་ད་ང་ནི། ང་འདི་འདྲའི་འགྲོ་ས་འཁོར་མེད་འོ། ད་ག་རེ་ག་ཆོག་རེད་ད། ད་ག་རེ། ཡ་སྤོ་ཁ་ཕྱེ་ད། མང་སེ་སེ་ཕྱེ། སྤོ་ལགས། ཧུ། ད་ག་རབ་ད་རིང་ཀོང་ཇོ་འདི་ན་ཡོང་ཉེ། ངས་སྐད་ཆ་དྲང་པོ་ཅིག་བཤད། སྤོ་ལགས་ཁྱེད་རང་དངོས་གནས་ཀྱང་གྲོང་གསེབ་རེད། ད་ཡིན་ནའི་དེང་སང་ང་ཚོའི་གྲོང་གསེབ་འདི་དངོས་གནས་འཚོ་བ་ཡར་ཞེ་དྲག་ཕྱིན་བསྡད་ཡོད་ད། བྱས་ཙང་ཞོགས་ཀས་སོ་དུ་དཀྲུག་ད། དགོང་དག་རྐང་པ་དུ་བཀྲུས། ལྷག་པར་དུ་ལྷ་སར་ཡོང་དུས་དེ་དུག་ལོག་གཙང་མ་མཆོད་བྱས་ཕེབས་ཤོག་གོ། ལགས་ལགས། དེ་ཡང་ང་གྲོང་གསེབ་པ་མཐོང་ཆུང་མེད་ད། ལགས་ལགས་ལགས་ལགས། རྟག་པར་རེ་སོ་ཁྲུས་ནི་གར་ཆུ་གི་ཡིན་ན། ཨོ་ཨོ། ངོ་ཚ་དང་མ་ཁུག་ལ། ཡ་ཡ་ཡ་ཡ། རྒྱུག་རྒྱུག་རྒྱུག་ཡ་ཡ་རྒྱུག་ཤོག་ཡ་རྒྱུག་ཤོག་དེ་ན་རྒྱུག་དེ་ན་སྤོ་སྤོ་དེ། ཨུ་ཙི་ད་ཡིན་དཔེ་ས་ད་རིང་སྤོ་གས་ཁུར་ཆོག་ཟེར་བ། ད་ཡིན་ན། ད་ག་རེ་བ། ཁོ་ག་རེ་རྒྱུག་འགྲོ་ཅིག་ད་ཡིན། དགོངས་འགལ་མེད། ལྷན་རྒྱས་ཚང་མ་དགོངས་འགལ་མེད། ལ་ད་རེས་ངའི་མོ་ཊའི་ནང་བསྡད་ལྷན་རྒྱས་མོ་ཊ་བཙོག་པ་ཞེ་པོ་བཟོས། ལ་དགོངས་འགལ་མེད་དགོངས་འགལ་མེད། ལ་དེ། དགོངས་འགལ་མེད། ད་ག་ར་བ་ཞབས་འདྲེན་ཞུས། དགོངས་འགལ་མེད། ལ་དགོངས་འགལ་མེད། དགོངས་འགལ་མེད། ད་ག་ར་བ་ཞབས་འདྲེན་ཞུས།